ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རྣམ་པ་ཚང་མ་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་རྒན་ཡིན་པ་ཡིན་ན་རྒན་བློ་རྒྱ། རྒན་བློ་བཟང་རྒྱ་མཚོ་རེད། ཨ་ནི་འདི་མཉམ་དུ་ད་དགེ་ལེགས་སྦྱོར་དྲུག་སྐོར་ལ་ག་འདྲ་ཡིན་མིན་དེ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཐོག་མ་དེ་ལ་ངེད་ཀྱི་ད་རྒན་ལགས་ཀྱི་རྣམ་ཐར་ཟེར་ན་རེད། རྒན་ལགས་ཀྱི་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཆོག་པ་བྱེད། ད་དང་པོ་དེ་ལ་རྒན་གྱི་ད་སྤྱིར་བཏང་རྣམ་ཐར་དེ་ངས་སྐར་མ་ཁ་ཤས་ནང་ཞུ་ཐུབ་ཡ་གང་ཡོད་མ་རེད། རྒན་ཨ་ནི་འཛིན་གྲྭའི་ལྗིད་པོ་དང་ཨ་ནི་འདི་རེད། དེ་ཡིན་ན་ཡང་ད་སྐར་མ་གཅིག་གཉིས་ནང་ལོགས་ལ་ཨ་ནི་ཞུ་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། ད་དེ་ཡང་རྒན་གྱི་རྣམ་ཐར་འདྲ་བོ་ཞུས་ན་སྡེ་ཚན་གཉིས་འདྲ་བོ་ཞུས་ན། རྒན་བོད་ནང་ལོགས་ལ་འཁྲུངས་རྗེས་ཨ་ནི་བོད་ནང་ལ་ག་འདྲ་གནང་ཡོད་མེད། ཨ་ནི་དེ་རྗེས་ལ་བཙན་བྱོལ་ནང་ལ་ཕེབས་ནས་བཙན་བྱོལ་ནང་ལ་ག་འདྲ་གནང་ཡོད་མེད་བྱས་ནས་ད་སྡེ་ཚན་གཉིས་ཐོག་ནས་ཞུས་པ་ཡིན་ན་དྲན་སོང་། ད་དང་པོ་དེ་ལ་རྒན་གྱིས་བོད་ནང་ལ་འཁྲུངས་ཡ་དེ་1979་ལོ་འཁྲུངས་བྱས་ནས་ཨ་ནི་རྒན་ཆུང་ཆུང་སྐབས་སུ་ཡང་སློབ་གྲྭ་ཕེབས་བྱས་ནས་ད་ཡི་གེ་སྦྱང་ཡ་དང་དེ་འདྲ་གནང་ཤག་ད་དེ་རྗེས་ལ་ཨ་ནི་དགོན་པ་ལ་ཞུགས་ནས་ཡང་ཆོ་ག་ཕྱག་ལེན་སྦྱང་ཡ་ལ་སོགས་པ་དེ་འདྲ་གནང་བ་ད་བོད་ནང་ལོགས་ལ་དེ་འདྲ་རེད་ད་རྒན་ལགས། ད་དེ་ནས་དེ་རྗེས་ལ་རྒན་1997་ལོ་ལ་ད་བཙན་བྱོལ་ལ་ཕེབས་བྱས་ནས་སེ་ར་བྱེས་ལ་ཆོས་སྒོ་ལ་ཞུགས། དེ་ནས་ཨ་ནི་བསྡུས་གྲྭ་ནས་བཟུང་ནས་ད་མཛོད་བར་དུ། རྒན་ཨ་ནི་ལོ་ག་ཚོད་རེད། ལོ་18་བར་དུ་ར། 18། ལོ་18་བར་དུ་ཨ་ནི་ད་ཐོས་བསམ་སློབ་གཉེར་གནང་ནས་ད་དེ་ཡང་ཕལ་ཆེར་ལོ་རྟག་པར་བཞིན་ད་རྒྱུགས་སྤྲོད་ཨང་ཀི་དང་པོ་དང་པོ་འདྲ་བོ་བྱས་ནས་དེ་འདྲ་འདྲ་བོ་གནང་ཤག་ད་དེ་རྗེས་ལ་ཨ་ནི་རྒན་གྱིས་ད་གྲྭ་ཚང་ལ་ད་ཕར་ཕྱིན་རབ་འབྱམས་དང་དབུ་མ་རབ་འབྱམས་ལ་ནི་ཕྱག་འཁྱེར་སྤྲད་ཡ་ཡོད་ར། ད་དེ་ཕྱག་འཁྱེར་དེ་ནི་བཞེས་པའི་སྐབས་སུ་རྒན་ལགས་ཨ་ནི་དང་པོ་དང་པོ་བྱས་ནས་དེ་འདྲ་ཞིག་གནང་ཤག་བྱས་ནས་ཞུ་ཡ་གཅིག་བྱས། ད་དེ་ནས་དེ་རྗེས་ལ་ད་རྒན་ཨ་ནི་དགེ་ལེགས་སྦྱོར་དྲུག་དེ་2015་ནས་བྱས་ནས་2020་བར་དུ་རེད་ད་རྒན་ལགས། རེད། 2020་བར་དུ་ལོ་6་ལ། ད་ལོ་6་ཀ་དེ་ལོ་གཅིག་མ་རེད་གཉིས་མ་རེད། ལོ་6་ཀ་དེ་ལ་ཨ་ནི་རྒན་ལགས་ཀྱིས་ཨ་ནི་གདན་ས་གསུམ་དང་གྲྭ་ཚང་དྲུག་ལ་སོགས་པ་ད་འདི་བཀྲ་ཤིས་ལྷུན་པོ་དང་ར་སྟོད་ཚང་མ་ཡོད་ར། ད་དུས་ཚོད་ནང་ལོགས་ནས་ཨང་ཀི་དང་པོ་དང་པོ་རྐྱང་རྐྱང་བྱས་ནས་ཆགས་དེ་ར་རྒན་ལགས། ད་འདི་བྱས། ཨ་ནི་ད་འདིའི་རྗེས་ལ། རྒན་གྱིས་ད་ལྟ་འདི་ཞིག་ཏུ་ཨ་ནི་དེ་རྗེས་ལ་ད་ལྷ་རམས་མཐའ་མ་དེ་ལ་གྲྭ་ཚང་ལ་རུ་ཆེན་བཞི་རེད་བ། ད་རེད་ལྷ་གཅིག་ལ། ད་རུ་ཆེན་བཞིའི་སྐབས་སུ་རྒན་རུ་ཆེན་དང་ཡང་སྐར་ཚོགས་ཀྱི་ཚོགས་ལངས་འདྲ་བོ་ཅིག་གསུངས་དང་། དཀར་སྤྲོ་ཚོགས་ལངས། དཀར་སྤྲོ་ཚོགས་ལངས་ག་རེ་ཡིན་ནམ། དཀར་སྤྲོ་ཚོགས་ལངས་ཟེར་དེ་རྩ་བའི་དེ་རེད་བཞག་ད་ཕ་གིའི་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་ཆོག་ཅིག་ལོ་གསར་ཉིན་མོ་དེར་ལོ་གསར་ཚེས་པ་1་ཉིན་མོ་ལ་ད་སྤྱིར་བཏང་ཚོགས་ལངས་ཀྱི་དངོས་གཞི་ཆ་ཚང་འདྲ་བོ་ཅིག་དེ་འདྲ་ཅིག་བྱེད་དགོས། ད་རྡ་རམ་ས་འདྲ་བོ་ཕར་འགྲོ་མ་ཐུབ་པ་ཡིན་ན་འདི་བ་ལ་གཞིས་ཆགས་ལས་ཁུངས་ལ་དེ་བྱེད་དགོས་ཡ་ཅིག་རེད་ཤག་ང་ཚོ་འདི་ལ་ཕྱིན། ཨ་ལས་ལགས་སོ་ལགས་སོ། ད་དེ་འདྲ་བྱས་ནས་རྒན་གྱི་རུ་ཆེན་ཚོགས་ལངས་དང་ད་དཀར་སྤྲོ་ཚོགས་ལངས་གཉིས་ཀ་ཨ་ནི་བཞེས་བྱས་ནས་དེ་འདྲ་རེད་ཤག་བྱས་ནས་བཤད་ཡིན། ད་དེ་ནས་དེའི་རྗེས་ལ་ཨ་ནི་རྒན་ལགས་ད་ལྟ་དེ་རྒྱུད་སྨད་ལ་ཕེབས་བྱས་ནས། རྒྱུད་སྨད་ལ་ཕེབས་བྱས་ནས་ད་སྔགས་ཟིན་ནས་ཨ་ནི་སྔགས་དེ་ཡང་རྒན་རྒྱུགས་སྤྲོད་བཏང་བའི་སྐབས་སུ་དང་པོ་དང་པོ་བྱས་ད། དེ་འདྲ་ཅིག་རེད་ཤག་ད་དེ་ནས་རྒན་གྱིས་ད་2009་ནས་བྱས་ནས་ད་ད་ལྟ་བར་དུ་ཨ་ནི་སེ་ར་བྱེས་ལ་བཞུགས་བྱས་ནས་ད་སློབ་ཕྲུག་དེ་ཚོ་ལ་དཔེ་ཁྲིད་གནང་ནས་གཞུང་ཆེན་མོ་དེ་འདྲ་བྱས་ནས་བཞུགས་དང་བཞུགས་མུས་རེད་འདུག་ར། ཨ་ནི་ད་དེ་འདྲ་རེད་ཤག་ཨ་ནི་ད་རྒན་གྱི་ངོ་སྤྲོད་འདྲ་བོ་མདོར་བསྡུས་ཅིག་དེ་འདྲ་བ་ཡིན། ཨ་ནི་རྒན་གྱི་ཨ་ནི་ད་རྣམ་ཐར་དེ་དངོས་གནས་ཞུས་ན་དེ་ཨ་ནི་ཞུས་ཚར་ཡ་མེད་ཀྱང་ད་དུང་ཨ་ནི་རྣམ་ཐར་དེ་ལས་ལྗིད་པོ་དེ་འདྲ་ཨ་ནི་ད་དེ་ངས་ཞུས་ཚར་གྱི་མི་འདུག་ཨ་ནི་སྐར་མ་གཅིག་གཉིས་ནང་ལོགས་ལ་མདོར་བསྡུས་ཅིག་ཞུ་ཡ་དེ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། ད་དེ་ནས་དེ་རྗེས་ལ་ད་དེ་རིང་བརྗོད་གཞི་འདྲ་བོ་དེ་ག་རེ་རེད་ཟེར་ན་གཙོ་བོ་དེ་དགེ་ལེགས་སྦྱོར་དྲུག་གི་སྐོར་ལ་རག་གི། ཨ་ནི་དེ་ནི་ཚང་མ་ལ་དང་པོ་ལ་རྒན་ལགས་ཁོང་དགེ་ལེགས་སྦྱོར་དྲུག་ཕབ་པའི་སྐབས་སུ་ཨ་ནི་ད་ག་འདྲ་ག་འདྲ་གནང་ཡོད་མེད་དེའི་སྐོར་ལ་བཅར་འདྲི་ཅིག་ཞུ་གི་ཡིན་གི་ལ། ད་དང་པོ་དེ་ག་རེ་རེད་ཟེར་ན་རྒན་ཁྱེད་རང་ད་ལྟ་དེ་དགེ་ལེགས་སྦྱོར་དྲུག་མ་ཕབ་གོང་ནས་ད་ཕྱག་དཔེ་ཟུར་དང་ཟུར་བཞིན་པ་ཅིག་གྲྭ་ཚང་ནང་ལོགས་ལ་ད་ཨ་ནི་ད་ཨང་ཀི་དེ་བཞེས་དང་བཞེས་བཞིན་པ་ར་དང་པོ་རེད། ད་དེ་ནས་དེ་རྗེས་ལ་རྒན་དགེ་ལེགས་སྦྱོར་དྲུག་ལོ་6་ལ་ཕབ་པའི་སྐབས་སུ་ད་ཨ་ནི་དམིགས་བསལ་གྲྭ་ཚང་ནམ་རྒྱུན་དང་མ་འདྲ་བའི་དགེ་ལེགས་སྦྱོར་དྲུག་ཕབ་པའི་སྐབས་སུ་ཨ་ནི་དཔེ་ཆ་ཡང་ཤུགས་རྒྱག་ཡ་བྱེད་ར་འདི་ག་འདྲ་འདྲ་བོ་གནང་ཡིན་ནམ། རེད་རེད། རྩ་བའི་ང་ད་དགེ་ལུགས་སྦྱོར་དྲུག་འགྲོ་ཡ་དེ་2015་ལ་འགོ་ཚུགས་ར། ཚུགས་ཡིན་དུས་ད་དེ་ནས་དམིགས་བསལ་གྱི་དགེ་ལུགས་སྦྱོར་དྲུག་རང་ལ་ཤུགས་དམིགས་བསལ་གྱི་ཞེ་པོ་ཞེ་པོ་ད་དེའི་ལོ་ད་རང་ལ་ཞེ་པོ་བྱུང་མ་སོང་ར། ད་ག་རེ་བྱས་ནས་ཟེར་ན་དེའི་ལོ་ལ་རྩ་བའི་ངས་འདི་ཁང་པ་རྒྱག་ཡ་དེ་འགོ་ཚུགས་དེ་ཡོད། ལགས་སོ། དགེ་ལུགས་སྦྱོར་དྲུག་དེ་འཁྱེར་གྱི་ཡོད་མེད་ཏན་ཏན་གྱི་ཡོད་མ་རེད། གཙོ་བོ་འཛིན་གྲྭ་གོང་མ་དེ་འགྲོ་ང་ཚོ་ནང་མི་གཅིག་གཉིས་འཁྱེར་རེད་ཟེར་ང་དེའི་ལོ་ལ་འགྲོ་ཡ་འདོད་པ་ཞེ་དྲག་མེད། དྲང་པོ་བཤད་ན། ག་རེ་བྱས་ནས་ཟེར་ན་འཛིན་གྲྭ་མང་མཉམ་པོ་འགྲོ་ན་ཅི་ས་རེད་བསམ་བསམ་གྱི་ཡོད་དེ། ཡིན་ན་ཡང་ད་ང་འདི་ཁང་པ་དེ་འགོ་བཙུགས་ཚར་བ་རེད། རེད་དེ། གྲུབ་འབྲས་ཐོན་ཡོང་དུས་ང་ཚོ་མི་16་ཙམ་བཏང་ཡིན་འདུག་བ། མི་16་ཙམ་བཏང་ཡོད་དུས་ད་ང་ཁང་པ་དེ་འགོ་བཙུགས་ཚར་བ་རེད། ཡིན་ཁང་པ་འགོ་བཙུགས་ཡོད་རེད། ང་རང་དགེ་ཕྲུག་ཡོད་རེད་དེ། ངས་དགེ་ཕྲུག་དེ་ཨ་བོ་དོ་དམ་དང་འདི་འདྲ་བཏང་མེད་པ། ག་རེ་བྱས་ནས་ཟེར་ན་ད་ང་རང་ཡར་སླེབས་ཚར་དུས་ཁོ་འཕྲོ་བརླག་ཆགས་འགྲོ་ཡ་ཟེར་གྱི་ཡོད་མ་རེད། རེད་རེད། དགེ་ཕྲུག་དེ་ཚོ་འདི་བ་ལ་མངགས་བཞག་ན་ཡང་ལས་ཀ་ཟེར་ཏེ་ད་ཉི་མ་གཅིག་གཉིས་བྱས་ན་ཅ་ལག་ཤོར་བྱས་དཔེ་ཆ་མ་བལྟ་བ་ཆགས་སོང་ན་ཡག་པོ་ཡོད་མ་རེད་དྲན་ནས་ང་རང་རང་དོ་དམ་བྱས་ནས་བལྟས་པ་ཡིན་པ། ལགས་སོ། བྱས་ནས། ད་ཁང་པ་ལས་ཀ་ཡོད་རེད། དགེ་ལུགས་རྒྱུགས་སྤྲོད་ཁེལ་ཡོད་རེད། དེ་ཡིན་ནའི་ད་དེ་ཕལ་ཆེར་ངས་དེ་པར་རོབ་དེ་ལ་ད་དམིགས་བསལ་གྱི་ཤུགས་ད་ཁེ་ཞེ་པོ་ད་བྱ་ཡ་བྱུང་ཡོད་མ་རེད། དེ་ཡིན་ན་ཡང་ད་ལོ་གསར་ཚོ་མ་སླེབས་པར་མགྱོགས་པོ་ཞེ་པོ་ཅིག་ལ་ཁང་པ་དེ་ཚར་ཡ་ཅིག་བྱས། ཡིན་ན་ཡང་ང་དེ་པར་རོབ་ལ་ལས་ཀ་ལྟ་གི་ལྟ་གི་ལ་དཔེ་ཆ་ལྟ་ཡ་དེ་ད་འདི་ལ་ཡ་ཅིག་ཡང་བྱ་བ་ག་རེ་བྱེད་འདུག་ཅིག་ལྟ། ཨ་ནི་མར་འགྲོ་ནས་དཔེ་ཆ་ལྟ། བློ་དེ་ལ་བློ་ཟིན་དགོས་ཡ་ད་གཙོ་བོ་ད་ལོ་གསར་སྔོན་ལ་དེ་བར་སྟོང་དེ་ལ་བློ་འཛིན་དང་ས་བཅད་ད་རྩ་བ་རེད། གཙོ་བོ་སྡོམ་མཛོད། མཛོད་རྩ་བ། ཨ་ནི་རྣམ་འགྲེལ་རྩ་བ་ལ་སོགས་པའི་རྩ་བ་གཞན་པ་དེ་ཚོ་འདུལ་བ་སྡོམ་དེ་ཚོ་ཁྲག་ཁྲག་ཅིག་དེ་བར་རོབ་ལ་ད་ར་བཟོ་ཐུབ་སོང་ར། དེ་ནས་ད་དངོས་གཞི་ལས་དེ་རྩ་བའི་ང་དཔེ་ཆ་ཁྲིད་དང་ཁྲིད་བཞིན་པ་ཅིག་རེད་བ། རེད་རེད། དེ་ཡིན་དུས་ད་རང་སྦྱོང་གི་ཟླ་བ་གཅིག་ཡོད་རེད་བ། ད་ཁྱེད་ཚོ་འདི་ཐུགས་སྤྲོ་འདུག་བ། རེད་རེད། དེ་མ་གཏོགས་དེ་སྔོན་ལ་དགེ་ལུགས་རྒྱུགས་སྤྲོད་རང་ལ་དཔེ་ཧ་ཅང་ཤུགས་ཞེ་པོ་རྒྱག་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ཉི་མའི་ཁོག་པའི་ཁྲིད་ཁྲིད་རེད་བ། རེད་རེད། དེ་ནས་བྱས་ནས་ད། ད་ལྟའི་དུས་ཚོད་ཡིན་ན་ཆུ་ཚོད་9་པ་ནས་བྱས་ན་ང་ཚོ་ཀློག་ཀློག་ཅིག་བཏང་རེད། ཡིན་ནའི་དགོང་དག་ལ་ཡི་གེ་6་པ་ནས་ཀློག་ཀློག་ཅིག་བཏང་། 6་པ་ནས་8་པ་བར། 8་པ་ནས་མར་ལས་འདི་ཆུ་ཚོད་11་ཙམ་བར་གྱི་ང་ཚོ་ཀློག་ཀློག་ཅིག་བཏང་། དེ་ནས་ད་མང་ཆེ་བ་དེ་གཙོ་བོ་དེ་མཚན་ལ་ལྟ་ཡི་ད། ལགས་སོ། མཚན་ལ་དཔེ་ཤུགས་བརྒྱབ་ནས་ལྟ་ཡི་ར། ལགས་སོ། མཚན་ལ་ལྟ་ཅིག་དེ་ནས་ད་ཟླ་བ་གཅིག་ཡོད་རེད་བ། ད་དེ་ལ་ང་དཔེ་ཁྲིད་ཁྲིད་མེད། ཐ་མ་ཟླ་བ་གཅིག་ལ། ད་དེའི་ཚེ་ལ་ད་རྦད་དེ། ཤུགས་ད་དངོས་གནས་སྔར་དང་མ་འདྲ་བ་འདྲ་བོ་ཅིག་རེད་ད། རེད་རེད། གཉིད་ཁུག་པའི་དུས་ཚོད་མ་གཏོགས་དཔེ་ཆ་རང་ལྟ་བྱས་ནས་དེ་འདྲའི་འདྲ་བོ་ཅིག་བྱས་ཡིན། ལགས་སོ་རྒན་ལགས། ལགས་སོ། ཨ་ནི་རྒན་ལགས་ད་ལྟ་དགེ་ལུགས་རྒྱུགས་སྤྲོད་ཕབ་པའི་སྐབས་སུ་རྒན་ལགས་ལོ་དྲུག་ག་ལ་ད་དང་པོ་བཅར་བ་ར། དེའི་གཙོ་བོ་རྒྱུ་རྐྱེན་འདྲ་བོ་དེ་ག་རེ་ལ་བརྟེན་ནས་བྱུང་བ་ཡིན་ནམ་རྒན་དགོངས་ཀྱི་འདུག་རེད། ད་རྩ་བའི་ད་ཁོ་གྲུབ་འབྲས་ཟེར་དེ་སྤྱི་ཡོངས་ནས་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་ཡིན་དུས་ཚེ་སྔོན་མའི་ལས་དང་སྨོན་ལམ་ཟེར་ཡ་དེ་ལ་བརྒྱ་ཆ་བརྒྱ་ཏན་ཏན་འབྲེལ་བ་ཡོད་རེད་ར། ཡོད་རེད་དྲན་ནས་ང་ཡིད་ཆེས་བྱེད་ཀྱི་ཡོད། སྤྱིར་བཏང་ནས་ང་ཚོ་མཉམ་པོ་འགྲོ་མཁན་ནང་ལ་དཔེ་ཆ་ཧང་སང་ཡག་པོ་དཔེ་མང་པོ་འདུག་རེད་བ། དེ་ནས་དེ་གང་གི་གང་ལ་སླེབས་འགྲོ་ཡ་དེ་ལས་དང་སྨོན་ལམ་ལ་ཏན་ཏན་འབྲེལ་བ་ཅིག་ཡོད་རེད་ལ། དེ་ཙམ་དུ་མ་ཟད་སོ་སོ་བླ་མ་རྒན་རྒས་ཕ་མ་སྤུན་མཆེད་དེ་ཚོའི་མཐུན་འགྱུར་དང་ད་ཁ་བྲལ་ཐབས་མེད་པ་ཅིག་ཆགས་ཡོད་རེད། རེད་རེད། ད་དེ་ཙམ་མ་རེད། ད་སོ་སོ་རང་ཁོ་གྲུབ་འབྲས་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་དེའི་རྒྱབ་ལོགས་ལ་འབད་བརྩོན་ཅིག་དགོས་ཀྱི་ཡོད་རེད། རེད་རེད་རེད། དེ་བྱེད་དུས་ཡང་སོ་སོའི་འབད་བརྩོན་བྱས་པ་དེ་ཡང་ད་ཁོ་ཉེར་ལེན་འདྲ་བོ་ཅིག་དེ་ཆགས་ཡོད་རེད། དེ་ལྷན་ཅིག་བྱེད་རྐྱེན་ལ་ད་རྒྱུ་ཚོགས་མང་པོ་ཞིག་ཡོད་རེད་དྲན་གྱི་འདུག་ར། རེད་རེད། སོ་སོ་རང་གཅིག་པུས་ད་གཙོ་བོ་མི་ཚེ་འདིའི་དཀའ་ངལ་གཅིག་པུས་དཀའ་ལས་བརྒྱབ་བྱས་ནས་ད་དེ་ཙམ་གྱིས་ཡང་དེ་གཅིག་པུས་ཡོང་རེད་དྲན་གྱི་མི་འདུག་ད་ཁོ་གཙོ་བོ་ཚེ་སྔོན་མའི་ལས་དང་སྨོན་ལམ་ལ་འབྲེལ་བ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་རེད་རེད། ད་ང་རང་ངོས་འཛིན་དེ་འདྲས་ཅིག་བྱེད་ཀྱི་ཡོད། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་ལྟ་གི་ངས་འདིའི་སྐབས་སུ་དེ་ཅིག་དྲིས་སོང་། ང་ཚོ་ནང་པའི་གཞུང་ནང་ད་ཅི་སྟེ་ཚེ་སྔ་མ་ལས་དང་དེ་འདྲའི་སྨོན་ལམ་ཡོད་ར། ཨ་ནི་ཡང་དབུ་མ་འཇུག་པའི་ནང་ལོགས་ལ་དཔལ་ལྡན་ཟླ་བའི་ཡོན་ཏན་མ་ལུས་བརྩོན་འགྲུས་ཅི་འདྲ་ཞིག་ལས་བྱེད་ད་གི་བརྩོན་འགྲུས་གནང་ཡོད་ར། རེད། གཅིག་བྱས། ཨ་ནི་ད་ནུབ་ཕྱོགས་པ་དེ་ཚོ་དེ་ད་དེ་སྐད་གྲགས་ཆེན་པོ་ཞིག་ཡོད་རེད། ད་ཧ་ག་འདྲ་བསྟན་འདུག་ཐོ་རེངས་ཆུ་ཚོད་4་དང་ཕྱེད་ཀ་ལ་ནི། ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ལ་མ་ཉལ་བ་བྱས་ད་ཁོ་ཚོ་དཔེ་ཆ་སྦྱངས་བསྡད་ཡོད་རེད་ལབ། རེད། དེ་ནང་ཁོ་ཚོ་བཤད་ན་མི་གཅིག་ཨང་ཀི་དང་པོ་ལེན་ནས་ད་གྲུབ་འབྲས་བཟང་པོ་ཐོབ་ཡ་དེ་ཁོ་ཚོ་ག་རེ་རེད་ལབ་ན་བརྩོན་འགྲུས་རང་རེད་ཟེར། ད་འབད་རྩོལ་རང་རེད་ལབ་ནས་ཁོ་ཚོ་ཡང་ནུབ་ཕྱོགས་པ་དེ་དེ་འདྲ་བོ་ཞིག་འདུག་དེ་ཏན་ཏན་ད་ང་ཚོ་མཐོང་ཐུབ་ཡ་དེ་དེ་རེད། རེད། གང་ལྟར་ད་ང་རང་ཚོ་ཚེ་སྔོན་མའི་ལས་དང་སྨོན་ལམ་བག་ཆགས་ཟེར་མང་པོ་ཅིག་ཁས་ལེན་གྱི་ཡོད་རེད། རེད། ད་བག་ཆགས་དེ་མངོན་དུ་གྱུར་པ་ལ་ག་རེ་བརྩོན་འགྲུས་དགོས་རེད། ད་འབད་བརྩོན་ཅིག་དགོས་རེད། རེད་རེད། ཏན་ཏན་རེད། རེད། རེད། ལགས་སོ་རྒན་ལགས། ཨ་ནི་ད་འདི་རྗེས་ལ་དྲི་བ་གསུམ་པ་དེ་རྒན་ག་རེ་ཆགས་འདུག་ལབ་ན། རྒན་དགེ་ལུགས་རྒྱུགས་སྤྲོད་ཕབ་པའི་སྐབས་སུ་ཨ་ནི་རྒན་རང་གིས་ད་དྲི་བ་ལ་ལན་འདེབས་གནང་གི་རེད་བ། ཨ་ནི་འདི་ཤོག་བུ་ཨ་ནི་ག་ཚོད་ཚོད་ཤོག་བུ་ག་ཚོད་ལན་རྒྱག་གི་ཡོད་ན་ཤོག་གྲངས་འདྲ་བོ། ཨ་ནི་འདི་ཡང་དུས་ཚོད་ཀྱིས་མ་འདང་བའི་རྐྱེན་པས་དུས་ཚོད་ད་ཆུ་ཚོད་3་མ་གཏོགས་ཡོད་མ་རེད། ག་ཚོད་རེད་རེད་རེད། ཆུ་ཚོད་3་མ་གཏོགས་ཡོད་མ་རེད། ད་ཤོག་འདི་ཡང་ག་ཚོད་ལན་འདྲ་བོ་ཡོད་རེད། རེད་རེད་རེད། འདི་རྒན་གྱིས་ཤོག་བུ་ག་ཚོད་འདྲ་བོ་བྲིས་གི་ཡོད་ནམ། དུས་ཚོད་མ་འདང་བ་དཀའ་ངལ་འདུག་པས་དེ། རེད། ད་དགེ་ལུགས་རྒྱུགས་སྤྲོད་ད་བྲིས་རྒྱུགས་དེ་རེད་བ། ད་བྲིས་རྒྱུགས་དེ་འགྲོ་བའི་སྐབས་སུ་སྤྱིར་བཏང་དུས་ཚོད་ཆུ་ཚོད་3་དེ་རེད། ད་ང་ཚོ་བྲིས་རྒྱུགས་འགྲོ་མཁན་ཅིག་གི་ངོས་ནས་བྱས་ན་ལྷག་པར་ངའི་ངོས་ནས་བྱས་ན་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ཆགས་འགྲོ་གི་འདུག་ར། རེད་རེད། ཏན་ཏན་ད་ཁྱོད་ད་ལྟ་དྲི་བའི་ཟུར་མཐའ་མ་དེ་ལ་དུས་ཚོད་མ་འདང་བའི་དཀའ་ངལ་འདུག་ཟེར། ཏན་ཏན་འདུག་དུས་ཚོད་མ་འདང་བའི་དཀའ་ངལ་འདུག་ང་འདྲ་བོ་བྱས་ན་བྲིས་ཧ་ཅང་མགྱོགས་པ་མ་རེད། ཧ་ཅང་ལྷོད་ལྷོད་ཡང་མ་རེད། ད་འབྲིང་འབྲིང་གྱུར་ག་ལ་གང་འཚམ་ཡག་པོ་ཡོད་རེད། ཡིན་ནའི་ང་ཆུ་ཚོད་3་རིང་ལ་ཁྲིད་ཡོང་དུས་དྲན་མི་དྲན་འདྲ་བོ་དེ་འདྲའི་དཀའ་ངལ་ཕལ་ཆེར་བྱུང་མ་སོང་། ང་བསམ་བློ་བཏང་རྦད་དེ་བྲིས་ནས་བྲིས་བྲིས་པ་བྱས་ནས་ཆུ་ཚོད་3་གང་འཚམ་བྱས་ནས་མར་ཐོན་ཡོང་དུས་མིག་དེ་དཔེ་ཤོག་དཀར་པོའི་ངོས་ལ་ཏག་ཏག་ཉིན་མ་ཕྱི་ལོགས་ཐོན་ཡོང་དུས་གང་ལ་མིག་འགྲམ་ཐུག་ནས་ངོ་མ་ཤེས་པ་འདྲ་བོ་ཅིག་གང་འཚམ་བྱས་ནས་ཡི་གེ་མཐོང་མ་མཐོང་དེ་འདྲའི་ཆགས་འདུག་ཨ་ནི་མཛུབ་གུ་ན་འགྲོ་ཡ་དཔེ། དེ་ནས་འདི་འདྲ་བོ་ཅིག་བྱས་དེ་འདྲ་འདྲ་བོ་བྱས་ནས་ཡང་བྲིས་ནས་ཡང་བྲིས་ནས་དེ་འདྲ་བྱས། ད་མདོར་ན་དུས་ཚོད་མ་འདང་བའི་དཀའ་ངལ་100%ཡོང་གི་འདུག་ག་རེ་རེད་ཟེར་ན་བསམ་བློའི་ནང་ཡོད་ཚད་ནང་ལོགས་ནས་བརྒྱ་ཆ་རེ་བཀོད་ན་བརྒྱ་ཆ་ཕྱེད་ཀ་མ་གཏོགས་པ་ཐོབ་མ་སོང་བསམ་བསམ་ཅིག་སོ་སོ་ད་ཏན་ཏན་དེ་ཡོང་གི་འདུག་ར་གཅིག་དེ་ནས་ཤོག་གྲངས་མང་ཆེ་བ་དེ་ལ་ངས་དམིགས་བསལ་གྲངས་ཀ་ཞེ་པོ་རྒྱག་གི་མེད་དེ། ཡིན་ནའི་ང་རྣམ་འགྲེལ་གྱི་ད་འབྲི་རྒྱུགས་མཐའ་མ་དེ་སྣང་བ་ཅིག་ཅིག་བྱས་གྲངས་ཀ་བྱས་ཡིན་པ། དེ་དུས་ངས་ཤོག་གུ་19བྲིས་བཞག་ར། སྤྱིར་བཏང་ངས་ཡི་གེ་400རེ་19བྲིས་ན་ཏོག་ཙམ་མང་པོ་ཆགས་པ་རེད། རེད་རེད་རེད། ཡི་གེ་400བྱས་ཨ་ནི་ཐིག་ཡོད་རེད་པ། ཐིག་ང་བར་སྟོང་བཞག་གི་མེད། ཡི་གེ་ཆུང་ཆུང་ཡིན་ཙང་བར་སྟོང་བཞག་ན་ཁྱད་མཚར་ཤོས་འདུག་བ། དེ་ཆ་ཚང་བྱས་ནས་དཔེ་ནག་བྲིས་ཀྱིས་བྲིས་བཞག་གི་ཡོད། ད་གཅིག་བྱས་ན་དེ་མང་ཤོས་ཡིན་སྲིད་པ་རེད། ག་རེ་ན་དེའི་བར་ལ་ང་ཤོག་གུ་གྲངས་ཀ་རྒྱག་ཐུབ་ཀྱི་མི་འདུག་རྩ་བའི་བྱས་ན་དགེ་ལུགས་16དྲི་བ་དྲིས་ཡོང་དུས་གཅིག་བྲིས་ཨ་ནི་ཞུ་དག་བཏང་ཡག་གི་སྐོར་རེད། དངོས་གནས་བྱས་ན་བྲིས་རྒྱུགས་གང་ག་ཞུ་དག་བཏང་། ཡིན་ན་ང་ལ་ཞུ་དག་བཏང་ཡག་དུས་ཚོད་ཅི་ཡང་འདང་མྱོང་མེད། རེད་རེད། ད་ཞུ་དག་མ་བཏང་བ་ཡིན་དུས་ཡི་གེ་ཆད་ལྷག་འགྲོ་དེ་གྱིས་ཏན་ཏན་ཡོད་ཆོག་རེད། ནོར་ཆོག་རེད། ཡིན་ནའི་དུས་ཚོད་ཀྱིས་འདང་གི་མི་འདུག་དེ། ལགས་སོ། ཞུ་དག་བཏང་བསྡད་ན་ལག་ཁག་གི་མི་འདུག་རེད་རེད། འདི་རེད། ལགས་སོ་ལགས་སོ། ཨོ་ཡ་རྒན་ལགས། ཨ་ནི་ད་འདི་རྗེས་ལ་རྒན་ལགས་ད་རྒན་གྱིས་ད་དགེ་ལུགས་16སྐོར་ལ་ད་དེ་འདྲ་འདྲ་བོ་བྱས། ད་གཙོ་བོ་དེ་ད་ལྟ་རྒན་ལགས་བཀའ་འདྲི་ཞུ་དགོས་ཡ་དེ་ད་མི་ཚེ་ད་ལོ་ལོ་གསར་པ་དགེ་ལུགས་16ཕུལ་མཁན་དང་ད་ལྟ་དགེ་ལུགས་16འགྲོ་བཞིན་པ་བྱས་ར། ཡང་དུས་ཚོད་ཡི་ཆེད་དུ་དྲི་བ་ཁ་ཤས་ཅིག་ཕུལ་ན་དྲན་སོང་ར། ད་དེ་ལ་དང་པོ་དེ་ལ་རྒན་ལགས་ཨ་ནི་དགེ་ལུགས་16གི་གཞུང་འདི་ད་སྤྱིར་བཏང་རྒྱ་ཆེན་པོ་དང་གཏིང་ཟབ་མོ་ར། རེད་རེད། ད་དེ་ཚང་མ་བློ་ལ་ངེས་ཁག་པོ་ཡོད་རེད། དེ་འདི་ཨ་ནི་གཞུང་གི་དོན་དག་འདི་ཚོ་ད་ཏོག་ཙམ་ངེས་བདེ་བོ་འདྲ་བོ་ད་ཅིག་ཡོད་ར། ད་ང་ཚོ་འདྲ་བོ་ཕར་ཕྱིན་བློ། ད་འདི་རྗེས་ལ་དབུ་མ་ཀློག་ཙམ་པ་ཡང་ཕར་ཕྱིན་བཞག་ཕར་ཕྱིན་དྲན་པ་བརྗེད་འགྲོ་འགྲོ་དེ་འདྲ་ཡོང་གི་འདུག་དེ་རྒན་གྱིས་ད་གཞུང་ངེས་བདེ་བོ་འདྲ་བོ་ཅིག་བསམ་བློ་བཏང་ན་ག་འདྲ་འདྲ་བོ་བྱེད་དགོས་ཡིན་ན། རྩ་བའི་དེ་རེད། ད་ད་ལྟ་ཡིན་ན་ད་ད་ལྟ་གསར་པ་འགྲོ་མཁན་འདྲ་བོ་ཡིན་ན་ད་འགོ་བཙུགས་ནས་ད་མར་ཉེ་བོ་སླེབས་ཚར་ར། སྔོན་ལ་ཡིན་ན་གྲ་སྒྲིག་དེ་བྱས་དེ་དཔེ་གལ་ཆེན་པོ་རེད། གྲ་སྒྲིག་དེ་ད་གཙོ་བོ་ག་རེ་བྱེད་དགོས་འདུག་ཟེར་ན་ང་རང་ལྟ་སྟངས་བྱས་ན། རྣམ་འགྲེལ་འདྲ་བོ་བྱས་ན་རྩ་བ་དེ་ཡག་པོ་དགོས་རེད། ད་དབུ་མ་འཇུག་པ་དང་ད་ལྟ་ཨ་ནི་མངོན་རྟོགས་རྒྱན་ཡོད་ཡོད་པ་འདྲ་བོ་ཆགས་འགྲོ་གི་ར། མཛོད་རྩ་བ་འདུལ་བ་སྡོམ་རྣམ་འགྲེལ་རྩ་བ་དེ་ཏན་ཏན་དང་པོ་ནས་ཡོད་པ་བྱས། ཨ་ནི་དངོས་གནས་བྱས་ན་དེའི་སྔོན་ལ་ས་བཅད་དེ་ཚོ་མར་ཟིན་བཞག་ན་དཔེ་ཡག་པོ་ཡོད་ར། ད་ད་ལྟ་དངོས་གཞི་100%དེ་རེད། དགེ་ལུགས་16གི་གཞུང་དེ་ཧ་ཅང་གི་དཔེ་རྒྱ་ཆེན་པོ། དངོས་གནས་ད་ཆ་ཚང་བ་ངེས་དགོས་ཡ་དེ་དཔེ་དཀའ་ལས་ཁག་པོ་ཡིན་དུས་ང་ཚོ་དེ་ཀློག་སྟངས་ལ་ཏན་ཏན་ང་ལྟ་སྟངས་བྱས་ན་ཀློག་སྟངས་ལ་དཔེ་འབྲེལ་བ་ཡོད་རེད་དྲན་གི། ད་ཀློག་སྟངས་ལ་ང་རང་འདྲ་བོ་ཅིག་ཀློག་པ་ཡིན་ན་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ག་རེ་བྱས་ནས་ཟེར་ན་གཞུང་གཅིག་ལ་དཔེར་ན་གཞན་སེལ་ལྟ་བུ་ཅིག་ཀློག་གི་ཡོད་པ་ཡིན་ན། ད་དེ་རིང་ཀློག་ན་ཡང་དེ་རིང་ངས་མ་མཐའ་ཚར་གསུམ་ཀློག་རེད་ར། དང་པོ་དེ་མར་ཅིག་ག་རེ་འདུག་ཅིག་ད། གཉིས་པ་དེ་ལས་དེའི་དོན་དག་དངོས་ཡོད་ག་རེ་ཡིན་ན་མེད་ན་སོ་སོ་བློ་ངོ་ལ་ཐག་ཆོད་པ་ཅིག་རེད་རེད། གསུམ་པ་ངེས་པ་བྱེད་ཅིག་ངེས་པ་བྱེད་ཟེར་ལབ་ཡིན་དུས་བསམ་བློའི་ནང་ལོགས་ལ་ཏག་ཏག་འཁོར་འགྲིག་པ་ཅིག་ད་དོན་དག་རྡོག་རྡོག་ཡོང་ངེས་ཡ་ལ་ག་རེ་དགོས་རེད་ཟེར་ན་གཞུང་ཚིག་ག་རེ་ཡིན་པ་ཡིན་ན་དེའི་སྤྱི་ཁོག་གི་སྒྲོམ་གཞི་དེ་དང་པོ་ཡོད་པ། སྤྱི་ཁོག་གི་སྒྲོམ་གཞི་དེ་ལ་བརྟེན་ནས་ད་དེའི་ས་བཅད་དང་རྩ་བ་ལ་སྦྱར་བྱས་ནས་གཞུང་ཁོ་རང་གི་ཚིག་ཕལ་ཆེར་སླེབས་ཡོང་གི་འདུག་ད་གཞུང་གི་ཁོག་དེ་ཡག་པོ་ཅིག་ཡང་ནས་ཡང་དུ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། མར་ཅིག་ཀློག་ཚར། ཀློག་ཚར་ནས་བྱས་ནས་ཚན་པ་གཅིག་ས་བཅད་གཅིག་ཀློག་ཡོད་ན་བསམ་བློ་བཏང་ནས་འགྲོ་གི་ཡིན་འདུག་མི་འདུག་འགྲོ་གི་མིན་ན་ག་བ་འགྲོ་གི་མིན་ན་ཡང་ཅིག་ལྟ་དེ་དེ་ཚིག་འགྲོ་མི་འགྲོ་དེ་ལྟ་དེ་ནི་བློ་ཟིན་པ་ནང་བཞིན་ཆགས་འགྲོ་གི་རེད། དོན་དག་དེ་བང་སྒྲིག་དོན་དག་དེའི་སྒང་ནས་ཚིག་ཡང་མང་ཆེ་བ་སླེབས་ཡོང་གི་འདུག་ར། རེད། དོན་དག་དེའི་སྒང་ནས་དེ་འདྲའི་ཅིག་ཀློག་པ་ཡིན་ན། ཏོག་ཙམ་བདེ་བོ་འདུག་ཏོག་ཙམ་གཅིག་དེ་རེད། ང་འདྲ་བོ་བྱས་ན་ཀློག་སྟངས་དེ་ཡང་ཏོག་ཙམ་གཅིག་བྱས་ན་མ་འདྲ་བ་ཆགས་ཀྱི་ཡོད་ན་མི་ཤེས། ང་ཡིན་ན་ཉི་མ་གཅིག་ལ་དཔེ་ཆ་ཀློག་འོང་དུས་དུས་ཚོད་བགོ་བཤའ་རྒྱག་གི་ཡོད་པ། ལགས་སོ། ཨ་ནི་ཉི་མ་གཅིག་ལ་བཀའ་པོད་ལྔ་ཀ་ཀློག་གི་ཡོད། ལགས་སོ། བློ་ཟིན་ཡག་གི་དུས་ཚོད། སྐྱོར་ཡག་གི་དུས་ཚོད། དང་པོ་ནས་རེའུ་མིག་ཤོག་སྒང་ལ་སོ་སོ་བྲིས་བཞག་ཡོད། ལགས་སོ། ཨ་ནི་དབུ་མ་ཀློག་ཡག་གི་དུས་ཚོད། ཕར་ཕྱིན་ཀློག་ཡག་གི་དུས་ཚོད། ཕར་ཕྱིན་ཡིན་ན་སྐབས་འགའ་ཞིག་ལ་སྟོད་ཆ་སྨད་ཆ་ཡོང་གི་འདུག་རེད་རེད། སྟོད་ཆ་ཀློག་ཡག་དུས་ཚོད། སྨད་ཆ་ཀློག་ཡག་འདུལ་བ་ལ་ཡང་ད་ག་རང་བྱས་ནས་ས་བཅད་བྲིས། ཉི་མ་གཅིག་གི་ནང་ལོགས་ལ་བཀའ་པོད་ལྔ་ཀ་རེ་རེ་ཀློག་འོང་དུས་ཚར་དུས་མཉམ་པོ་ཚར་འགྲོ་གི་རེད། རེད་རེད། དེ་ག་རེ་རེད་ཟེར་ན་ཉི་མ་རྟག་པར་ཕར་ཕྱིན་ནང་ལོགས་ལ་བསམ་བློ་དེ་སྐོར་ར་རྒྱག་རྒྱག་ད་གང་ལྟར་བཀའ་པོད་ལྔ་ཀ་ལ་བསམ་བློ་དེ་སྐོར་ར་རྒྱབ་དེ་དུས་སྒང་ལ་སྔོན་ལ་ཀློག་ཡས་དེ་མ་གཅིག་པ་ཕན་ཐོགས་འདུག་དྲན་གི། ལགས་སོ་ལགས་སོ། འདི་ང་རང་ལྟ་སྟངས་དེ་རེད། ཡང་མི་ཁ་ཤས་ལ་ངས་དེ་ལབ་ཡོད། ད་ཁོང་ཚོ་དེ་བཀླག་ཁག་གི་མི་འདུག་གཉིས་ཙམ་ཀློག་ན་མཉམ་པོ་གསུམ་ཙམ་ཀློག་ན་ག་འདྲ་ཡོད་རེད་ཟེར་འདུག་ད་དེ་དངོས་གནས་ཏན་ཏན་རེད། མི་སོ་སོའི་དབང་པོའི་རིམ་པ་འདྲ་གི་ཡོད་མ་རེད། བསམ་བློ་བཏང་སྟངས་འདྲ་གི་མེད་རེད་བ། དེ་འདྲའི་གི་ཉམས་མྱོང་སོང་ན་ཏན་ཏན་ཡག་པོ་ཡོད་རེད་དྲན་འདུག་གཞན་མ་གཏོགས་དངོས་གནས་ཁག་ཡོད་མ་རེད། གཞུང་རྒྱ་ཆེན་པོ་ཡིན་དུས་སྒང་ལ་ཕར་ཕྱིན་ཀློག་ས་ལ་ཉི་མ་ག་ལ་གང་འཚམ་འགོར་འགྲོ་གི་རེད་བ། རེད་རེད། དེ་ཀློག་ཚར་དུས་སྒང་ལ་ད་འདུལ་བ་ཀློག་དགོས་རེད། མཛོད་ཀློག་དགོས་རེད། དབུ་མ་ད་ཆ་ཚང་རིམ་པས་ཀློག་དུས་ཡང་ཕར་ཕྱིན་དེ་ཏན་ཏན་དྲན་པ་བརྗེད་ངེས་བཟོ་འདྲ་ཡོང་གི་འདུག་བ། རེད་རེད། བསམ་བློ་དེའི་ནང་ལོགས་ལ་ཉི་མ་རེ་ལ་སྐོར་ར་རེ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 ་རྒྱག་བསྡད་དུས་སྒང་ལ་མ་གཅིག་པའི་ཏན་ཏན་ཕན་ཐོགས་འདུག་ང་འདྲ་བོ་བྱས་ན་ཧ་ཅང་ཕན་ཐོགས་འདུག་ད་འདུག་སེ་ཀློག་གི་ཡོད་ར། ཀློག་སྟངས། ལགས་སོ་ཡིན་ལགས། ང་ནི་འདི་གཉིས་ཀློག་གི་དེ། གཉིས། ང་ནི་ཉི་མ་གཅིག་ཡིན་ད་ཞོགས་པ་གཞུང་གཅིག་ཀློག་དགོང་དག་གཞུང་གཅིག་ཀློག་ར། དེ་འདྲ་འདྲ་བོ་བྱས་ནས། དེ་དུས་ཚོད་དེ་བགོ་བཤའ་རྒྱག་ང་འདྲ་བོ་བྱས་ན་ད་སྤ་རོ་སྤ་རོ་ལ་དཔེར་ན་ ད་རེས་ཆུ་ཚོད་ད་8པ་ནས་9པ་བར་དུ་ང་ཕར་ཕྱི་ལོགས་ཡ་ཀྱང་། རེད་རེད། ཡང་སྟབས་མ་ལེགས་པ་ལ་ཅིག་མི་གཅིག་སླེབས་ཀྱི་སྐད་ཆ་བཤད་བསྡད་ཀྱི་རེད་ད། རེད་རེད། ད་ཁོ་ཆུ་ཚོད་8བསྡད་ཀྱང་ན་ང་ཀློག་ཡ་དེ་རག་ཡོད་མ་རེད། རེད་རེད། རག་མེད་ན་ངས་ཆུ་ཚོད་9པ་དང་10པ་བར་ལ་མཛོད་ཀློག་ཡ་ཡིན་ན་དེ་མཛོད་རང་ཀློག་ཡ་མ་གཏོགས་ཕར་ཕྱིན་གྱི་ས་ཆ་དེ་མར་གཏོང་གི་མེད། ལགས་སོ། ཁོ་རང་ད་དེ་རིང་གཞུང་རག་པ་ནི་རག་པ་རེད་ར། རེད་རེད་རེད། དེའི་ཉིན་མོའི་དུས་ཚོད་དེ་ཏག་ཏག་ཏུ་མར་འགྲོ་གི་ཡོད། དེ་གཅིག་རེད། དེ་ནས་གལ་ཆེ་གཅིག་ལ། དེ་རིང་ཉིན་མོ་ག་རེ་ཀློག་ཡོད་པ་ཡིན་ན་ཡང་དགོང་དག་དཔེ་ཆ་སྐྱོར་ཚར་བའི་རྗེས་ལ་བསམ་བློའི་ནང་ལ་ཁོག་དྲན་ནས་སོ་སོ་གཅིག་པུས་འགྲོ་བསྡད་པ་ཡིན་ན་ད་དེ་ང་རང་ཡིན་ན་དཔེ་ཡག་པོ་འདུག་ཉི་མ་དེ་རིང་ཀློག་བཞག་ཡ་གང་ག་དེ་དགོང་དག་བསམ་བློའི་ནང་ལ་བསྡད་ཡོད་ན་སང་ཉིན་བསྡད་སྲིད་གི་རེད། གནངས་ཉིན་དེ་ནས་ཁྱེད་ནས་དང་པོ་ཡོང་ཉུང་ཉུང་གི་བསམ་བློའི་ནང་བང་བསྒྲིགས། དེ་རིང་ཀློག་ཡ་དེ། རེད། དེ་ཏག་ཏག་ཅིག་བསམ་བློའི་ནང་ཁོག་དྲན་ཐུབ་པ་ཡིན་ན་ཁ་སང་ཀློག་ཡ་དེ་ད་ག་རང་བསྡད་འདུག་ཡ་གཅིག་ད། ཁེ་ཉིན་ཀློག་ཡ་དེ་ད་ག་རང་བསྡད་འདུག་ཡ་གཅིག་ད། ད། དེ་རིང་ཀློག་པའི་ཉིན་མོ་དེ་རིང་གང་ལྟར་བལྟ་བ་ནང་བཞིན་གསལ་པོ་བྱས་ཏེ་བསྡད་ཀྱི་མ་རེད་དེ། ཡིན་ན་ཡང་སྤྱི་ཡོངས་དེ་ག་བ་གསལ་ལ་མི་གསལ་ལ་ཆགས་འདུག་ན་མར། ད་ང་ཡིན་ན་ཁོམ་པ་ཐོག་ཁ་འགྲོ་དགོས་ར། མར་བབས་བྱས་ཨ་ནི་དཔེ་ཆ་དེ་གཅིག་བལྟ་ཡང་ན་དེ་དཔེ་ཕན་ཐོགས་རོགས་གྱིས། ལགས་སོ། ད་གཙོ་བོ་བསམ་བློ་བཏང་ཡ་དེ་བསམ་བློའི་ནང་ལོགས་ལ་གཞུང་གི་སྒྲོམ་གཞི་སྤྱི་ཁོག་འདྲ་བོ་ཞེ་ས་འདྲ་བོ་བྱས་ན་མགོ་ནས་བྱས་ནས་ཡི་གེ་འབྲི་བའི་དོན་དག་དང་རང་དོན་དེ་ཚོ་མར་ཅིག་ཤེས་བྱས་ནས་དེ་ནས་དེ་ལས་འཕྲོས་པའི་ཞེ་ས་གི་རྣམ་གཞག་མར་འགྲོ་སྟངས་ཡིན་ན་ས་བཅད་དང་འབྲེལ་གྱི་རྩ་བ་མ་ཐུབ་པའི་སྔ་ལ་ས་བཅད་གསུམ། དེ་གསུམ་གྱི་ནང་ལོགས་གནད་འགག་ག་རེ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 ་ཡོད། དེ་ད་གནད་འགག་རེ་རེ་ཡོད་པ་ཡིན་ན་ཡང་དེ་ལ་ཡང་སྡེ་ཚན་ག་རེ་ག་རེ་ཡོད་ཞིབ་ཚགས་བྱུང་སོང་། དེ་འདྲས་ཅིག་བྱས་ན་གཞུང་དེ་ངས་འགྲོ་གི་འདུག་ཚིག་དེ་ཕལ་ཆེར་མང་པོ་མང་པོ་བཏང་དུས་སླེབས་ཡོང་ཉེན་འདྲ་བོ་ཅིག་འདུག་རེད་རེད། ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨོ་ཡ། ཨ་ནི་དེ་ནས་རྒན་ལགས་ཨ་ནི་དྲི་བ་གཉིས་པ་དེ་ག་ལ་ད་གཞུང་བཀའ་པོད་ལྔ་ཡོད་རེད་བ། ཨ་ནི་དབུ་མ་ཚད་མ་རྣམ་འགྲེལ་རྣམ་འགྲེལ་བྱས་དེ་ནས་ད་ཕར་ཕྱིན་གྱི་འདུལ་བ་མཛོད། རེད། ཡིན་ན་ཡང་ཁོ་ཚོ་གཞུང་སོ་སོ་ལ་ཡང་ལྟ་བའི་སྐབས་སུ་ད་དོ་སྣང་བྱེད་སྟངས་མ་འདྲ་བ་འདྲ་བོ་ཅིག་ར་ད་ལྟ་སྟངས་མ་འདྲ་བ་དེ་འདྲའི་འདྲ་བོ་ཡང་ཡོད་ན་མེད་ན། དེ་སྤྱི་ཡོངས་ཏན་ཏན་ཡོད་རེད་ར། ད་དཔེ་མཚོན་བྱས་ན་འདུལ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ད་དེང་སང་དེའི་སྐད་ཆ་བཤད་སྟངས་བྱས་ན་ཀྲིག་སིང་ཀྲིག་སིང་ལབ་གི་འདུག་བ། དེ་ནང་བཞིན་བྱས་ན་ཁོ་ཏེ་ཚེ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 ་བྱས་ནས་ཏན་ཏན་ང་ཚོ་གོ་ཡག་ཆ་ཚང་བ་ངས་གོ་ན་ད་འདུལ་བའི་གཞུང་ལུགས་རྒྱ་མཚོ་ལྟ་བུ་རེད། ལྷག་པར་དུ་ཚུལ་ཁྲིམས་ཉི་མའི་འོད་ཟེར་དང་ད་དཔེ་རྒྱས་པོ་ཞེ་དྲག་ར་བ། རེད་རེད། དེ་ཏོག་ཙམ་ཁག་པོ་ཡོད་དུས་སྒང་ལ་དེ་ལྟ་སྟངས་ཅིག་ཡོད་རེད། ཡིན་ན་ཡང་ཆ་ཚང་ངས་ཡང་དེ། ད་དཔེར་ན་ང་ཚོ་སྡོམ་གང་སྡོམ་འདྲ་བོ་བྱས་ན་ཕལ་ཆེར་གང་སྡོམ་ཁོ་རང་ཡོད་དུས་ཚུལ་ཁྲིམས་ཕལ་ཆེར་ཁོ་རང་ཉིད་སྦྱར་བཞག་ན་སླེབས་ཡོང་ཡ་གི་ཡོད་རེད། དེ་སྤྱི་ཡོངས་ནས་འདུལ་བ་ལྟ་བ་ཡིན་ན་ཏེ་ཚེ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 ་བྱས་ནས་དེ་སྡོམ་དང་སྦྱར་ནས་བསམ་བློའི་ནང་ལོགས་ལ་བསྡད་ཡ་བྱས། དེ་དང་འབྲེལ་བའི་གི་མདོ་རྩ་བ་དེ་ལེན་བཞག་ན་ཡག་པོ་ཡོད་རེད། བྲིས་རྒྱུ་ཡིན་ན་རྩོད་རྒྱུ་ཡིན་ན་བྲིས་རྒྱུ་ཡིན་ན་མདོ་རྩ་བ་དེ་སྡོམ་དེ་ཨ་ནི་ཚུལ་ཁྲིམས་ཀྱི་ཁོག་དེ་མར་ལེན་དེ་དཔེ་འབྲེལ་ཆགས་པོ་བྱས་ཏེ་ལེན་པོ་ཅིག་ཡོང་གི་ཡོད་རེད་ར། དེ་འདྲས་ཅིག་ད་མཛོད་འདྲ་བོ་བྱས་ན། སྤྱི་ཡོངས་ལྟ་སྟངས་བྱས་ན་མཐར་ཆགས་འདྲ་བོ་ཅིག་རེད། དངོས་གནས་མཛོད་དེ་ད་ཁག་པོ་ཡོད་རེད་ར། ད་ག་འདྲ་རེད་ཟེར་ན་དེ་རང་རྩ་བ་རང་ལ་སྦྱར་བྱས་རྩ་བ་རེ་རེའི་ཁོངས་ཐོག་ལ་ད་མ་སོ་སོ་པའི་བློ་ལ་དཔག་པའི་ཆ་ཚང་བ་ངེས་དགོས་ན། ཐ་ན་ཡིག་ཆུང་ནང་ལོགས་ལ་ཡང་གནད་འགག་ཆེ་ཆ་ག་རེ་འདུག་དེ་ཚོ་གང་ག་ལྟ་དགོས་གོ་ར། རེད། དེ་བྱེད་དུས་དེ་ད་དབུ་མ་དང་ཕར་ཕྱིན་ཨ་ནི་ཚད་མ་འདི་ཚོ་ད་འདྲ་བོ་འདྲ་བོ་རེད། སྤྱི་ཡོངས་ཀྱི་ནམ་རྒྱུན་དཔེ་ཆ་ལྟ་སྟངས་ང་རང་ལྟ་སྟངས་རེད། ད་ཡང་མཐའ་གཅིག་ཏུ་རེད་ཟེར་ནས་ཐག་བཅད་དགོས་ན་དཀའ་ལས་ཁག་པོ་འདུག་ཨ། རེད་རེད་རེད། ད་ང་རང་གི་ལྟ་སྟངས་བྱས་ན་དེ་འདྲས་ཅིག་རེད། ལགས་སོ་རྒན་ལགས། ལགས་སོ། ཨ་ནི་རྒན་ལགས་ད་དྲི་བ་གསུམ་པ་དེ་ག་རེ་རེད་ལབ་ན། དྲི་བ་ལ་ད་ང་ཚོ་དགེ་ལུགས་རྒྱུགས་སྤྲོད་འགྲོ་བའི་སྐབས་སུ་དྲི་བ་བདུན་ཡོད་རེད་བ། རེད་རེད་རེད། ད་བདུན་ནང་ལོགས་ནས་ལྔ་དེ་ངེས་པར་དུ་དྲི་དགོས་རེད། རེད་རེད་རེད། ད་དེ་དྲི་བ་ལན་རྒྱག་པའི་སྐབས་སུ་སྤྱིར་བཏང་ཁོ་ཚོ་དྲི་བ་དང་པོ་དེ་ངེས་པར་དུ་དང་པོ་ལན་རྒྱག་དགོས་ཡ་དང་གཉིས་པ་དེ་གཉིས་པ་ལན་རྒྱག་དགོས་ཡ་དེ་འདྲའི་གོ་རིམ་དམིགས་བསལ་ཁོ་ཚོ་སྒྲིག་འཛུགས་འདྲ་བོ་གང་ཡང་མི་འདུག་ཡོད་མ་རེད། ག་རེ་རྒྱག་ན་འགྲིག་གི་འདུག་རེད་རེད། ད་དེ་ཡང་གོ་རིམ་གཞིར་བཞག་བྱས་ནས་རྒྱག་ན་ཡག་ག་ཡོད་ན་ཡང་མིན་ན། དྲི་ཡ་ཡང་གི་ཐོག་ནས་ཡང་སྔོན་ལ་རྒྱག་ཡོད་ན་ག་འདྲ་འདྲ་བོ་ཡག་ག་ཡིན། རེད། ད་སྤྱིར་བཏང་ང་ཚོ་དྲི་ཡ་མང་ཉུང་དེ་ལྟ་ན་ཡག་ག་འདྲ་བོ་ཅིག་ཡོད་རེད་དྲན་གི་འདུག་ར། ག་རེ་བྱས་ནས་ཟེར་ན་ཁོ་དྲི་ཡ་ཏོག་ཙམ་ཉུང་གི་ཡོད་པ་ཡིན་ན་དཔེར་ན་བརྒྱ་ཆ་12ཡིན་ན་ད་ང་ཚོ་བར་བར་བརྒྱ་ཆ་12ལས་ཡིན་ན། ཁོ་རང་དྲི་བ་དེའི་ལན་ཆ་ཚང་བ་ཅིག་ཐེབས་ཡོད་པ་ཡིན་ན་ནི་དེ་དྲི་བ་དེ་ལ་དཔག་པའི་བརྒྱ་ཆ་དེ་ད་ག་རང་སྤྲད་ཡོད་རེད། རེད་རེད། དྲི་བ་རེ་རེ་ལ་བརྒྱ་ཆ་5ཐེབས་ཀྱི་ཡོད་ན་5ཡན་ཆད་ད་སྤྲད་འགྲོ་ས་ཡོད་མ་རེད། གལ་སྲིད་རྒྱས་པོ་དང་གལ་སྲིད་ཡག་པོ་བྲིས་བཞག་ན་དེའི་སྒང་ལ་སྤྲད་ས་ཡོད་མ་རེད། རེད་རེད། བྱས་ན་ཉུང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 ་ཡོད་ཀྱོག་ཡོད་ན་དེ་བདམས་བཞག་ན་ཏན་ཏན་ཡག་པོ་ཡོད་རེད། རེད། སྤྱིར་བཏང་ནས་མི་ཁ་ཤས་ཀྱིས་ལྟ་སྟངས་ལ་མཐར་ཆགས་སུ་བྲིས་བཞག་ཡ་དེ་ཡང་ཡག་པོ་བརྩི་མཁན་ཅིག་ཡོད་ས་རེད། ཡིན་ན་ཡང་ད་སོ་སོ་ཡིན་ན་ཕལ་ཆེར་དེ་ཡོང་གི་མི་འདུག་ཁོ་ག་རེ་རེད་ཟེར་ན་མཐར་ཆགས་བྲིས་བཞག་དུས་སྒང་ལ་ཨོ་ད་ཁོ་ཆ་ཚང་ངེས་དེ་ངེས་ཀྱི་རེད་འདུག་བང་ཅི་ག་ཚོད་བྲིས་བྲིས་འདྲ་བོ་ཡོད་འདུག་ཟེར་དེ་འདྲའི་ལྟ་སྟངས་ཡོད་མཁན་ད་ཡོད་ས་རེད་དེ། སྤྱིར་བཏང་བརྒྱ་ཆ་སྤྲད་སྟངས་ཀྱི་སྒྲིག་ལམ་ཟེར་ན་རེད། ལམ་ལུགས་སྲོལ་ཟེར་ན་རེད། དེ་བྱས་ན་དེ་ཡོང་ཡ་ཡོད་མ་རེད། ཁོ་གོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོ་དྲི་བ་རེ་རེ་ལ་ཐོབ་ཐང་བརྒྱ་ཆ་འདི་ཚོད་ཡོད། དེའི་ནང་ལོགས་ལ་ནོར་འཁྲུལ་ཤོར་སོང་ན་དེ་ལ་དཔག་པའི་བརྒྱ་ཆ་ཅིག་མར་ཆག་འགྲོ་ཡ་མ་གཏོགས་ཡོད་མ་རེད། ང་གོམས་གཤིས་ཡིན་ན་ཡང་མཐར་ཆགས་བྲིས་ཡག་ཡོད། ལགས་སོ། བང་རིམ་དང་པོ་གཉིས་པ་བང་རིམ། དང་པོ་གཉིས་པ་བྱས་ནས་དཔེ་མཐར་ཆགས་བྲིས་ཡག་ཡོད་ར། དེ་རེད། ད་དམིགས་བསལ་འབྲི་སྟངས་ལ། གདན་འདྲེན་གྱི་འདུག་བ། དེ་འབྲི་སྟངས་དེ་ལ་ཏོག་ཙམ་ཁྱད་པར་འདུག་ར། དེ་ང་རང་འབྲི་སྟངས་བསམ་བློ་གཅིག་བསྐོར་བ་ཡིན་ན་ང་མཐར་ཆགས་དེ་འབྲི་གི་རེད། དེ་ཡིན་ནའི་ངས་དེ་བྲིས་པ་རེ་རེ་ལ་ཟུར་ག་ཚོད་འདུག་དཔེ་ཡག་པོ་ཅིག་དོ་སྣང་ཅིག་ལྟ་གི་ཡོད་ར། བྱས་ཡོང་དུས་སྒང་ལ་ད་གལ་ཆེ་ཡ་དེ་ག་རེ་ཟེར་ན་དྲི་བ་ལྔ་ལ་ལན་རྒྱག་དགོས་ཀྱི་ཡོད་དུས་དྲི་བ་དང་པོ་ལན་རྒྱག་གི་ཡོད་ན་ལན་འགོ་ཚུགས་པ་ད་ཕ་གིའི་འགྲིག་རྟགས་དེ་ཡོད་པ། རྗེས་མ་ད་ཤོག་གུ་ངོ་ལྟ་དུས་ཁ་ཤས། དྲི་བ་ལྔ་ལན་རྒྱག་དགོས་དུས་བཞི་བྲིས་འགྲོ་ཡོང་ཉེན། རེད་རེད། དེ་འདྲའི་ཆགས་འགྲོ་ཡོད་དོ། ཁ་ཤས་ཀྱིས་ཡང་དྲུག་ལན་རྒྱག་མཁན། དྲུག་ལན་རྒྱག་མཁན་ན་དྲི་བ་བཞི་མ་གཏོགས་བརྒྱ་ཆ་རག་མ་རེད། ལགས་སོ་ལགས་སོ། ཁོ་དེ་སྒྲིག་འཛུགས་རེད། འདི་བརྒྱ་ཆ་སྤྲད་ན་རྙོག་དྲ་ཡོད་རེད་བ། རེད་རེད་རེད། ག་བ་ལ་འགྲིག་དགོས་རེད་ད་ཆོག་མ་རེད་བ། རེད་རེད་རེད། དེ་བྱེད་དུས་ཏག་ཏག་ཡོད་ལ་དེ་གཅིག་གི། ད་གལ་ཆེ་ཡ་ལ་ག་རེ་འདུག་ཟེར་ན་དྲི་བ། ལྷག་པར་དེང་སང་དྲི་བ་དཔེ་ཟུར་མང་པོ་ཡོད་རེད། ང་ཚོ་དུས་ད་དྲུང་ཡིག་དེ་ཚོ་དཔེ་ངན་པ་དེ་འདྲ་ཡོད་རེད། དྲི་བ་ཕ་གིས་ག་རེ་བཏང་རྒྱུ་ན་དེ་བྱས་མ་རེད། དེ་ནི་གཅིག་ལས་གཉིས་ལས་གསུམ་ནི་དྲི་བ་སྤ་རོ་ཁ་ཤས་ལ་ཟུར་བདུན་ཟིན་འདུག་དཔེར་ན་དེ་འདྲ་ཡོད་ན་ལྷག་ཡག་གི་ཉེན་ཁ་དཔེ་འདུག་དེ་རེད་དེ་རེད། ལྷག་ཡག་གི་ཉེན་ཁ་ཡོད་དུས་སྒང་ལ་དྲི་བ་དེ་དྲིས་ཡོང་དུས་ད་དེའི་གོ་རིམ་དེ། དྲི་བ་གཅིག་གི་ནང་ལོགས་ལ་ཟུར་གྱི་གོ་རིམ་དེ་ཕ་གིའི་དྲི་བ་ནས་ཡོད་པ་ནང་བཞིན་བྲིས་ན་ཡག་ག་འདུག་ག་རེ་བྱས་ནས་ཟེར་ན་དྲི་བ་བཏང་མཁན་བརྒྱ་ཆ་སྤྲད་མཁན་ལོགས་ཀ་རེད། རེད་རེད་རེད། གཉིས་ནས་དྲི་བ་ཕ་གི་ཚོ་འཐུས་རྒྱག་ཆོག་ཡིན་དུས་གང་ཟག་གཅིག་གིས་གཏོང་ཆོག་མ་རེད། ད་ཁོ་ལྟ་ཡོང་དུས་དྲི་བའི་ཤོག་གུ་དེ་ལ་ལྟ་བྱས་ནས་ཨ་ནི་ཟུར་དང་པོ་ལན་རྒྱག་འདུག་བས། གཉིས་པ་རྒྱག་འདུག་བས། གསུམ་པ་བཞི་པ་དེ་སླེབས་ཀྱི་ཡོད་རེད་བ། དེ་བྱས་དུས་དེ་ཡང་ང་བྱས་ན་ག་རེ་བྱེད་ཀྱི་ཡོད་ཟེར་ན། དྲི་བ་ཟུར་དང་པོ་དེ་ལན་རྒྱག་ན་དེའི་ནང་ལོགས་ལ་ཡང་འགྲིག་རྟགས་ཆུང་ཆུང་། རེད། གཉིས་པ་གསུམ་པ་ཟེར་ནས་ཟུར་རེ་རེ་ལ་ཡང་ཁོ་འགྲིག་རྟགས་རྒྱབ་རྒྱབ་དུས་རྗེས་མ་ཁོ་རང་ལྟ་བ་ཡིན་ན་སྟོང་ཆ་ལྷག་སོང་ན་དེ་ལ་ལན་རྒྱག་ཡོད་མ་རེད་བ། རེད་རེད། ཕ་གི་ལ་འོ་དེ་མ་ལྷག་པ་ཁྱད་པར་གྱི་འདུག་སྟེ། ད་ཕལ་ཆེར་མང་ཉུང་སྐད་ཆ་དེ་ཡོད་རེད། ད་ལྟ་ཡོད་མ་རེད། རེད། མང་ཉུང་ཡོད་མ་རེད། དྲི་སྟངས་ང་འདྲ་བོ་བྱས་ན་དང་པོ་དཔེ་མདོར་བསྡུས་བསྡུས་འདྲ་བོ་ཅིག་ཐུགས་སུ་བྱས་ན་དྲི་བ་ཆ་ཚང་ཆུ་ཚོད་བགོ་བཤའ་རྒྱག་ན་འགྲིག་ཡག་གི་ཡོད་བ། རེད་རེད། ཆུ་ཚོད་ད་གསུམ་ཡོད་དུས་སྒང་ལ་ཕལ་ཆེར་ཆུ་ཚོད་གཅིག་དང་གཅིག་ཡོད་མ་རེད། ཕལ་ཆེར་སྐར་མ་40 50་ཅིག་སྟོང་པ་ཡོད་པ་བཟོ། རེད་རེད། དེའི་བར་ལ་ག་རེ་ཟེར་ན་དྲི་བ་དང་པོ་རྗེས་ཤེས། གཉིས་པ་གསུམ་པ་བཞི་པ་ལྔ་པ་རྗེས་ཤེས་བྱེད་ཡ་ད་ག་རང་རྗེས་མ་ཤོག་གུ་ལེན་ཡོང་དུས་སྒང་ལ་ཤོག་གུ་འདུག་སེ་ལེན་བྱས་ཨ་ནི་ཕ་གི་བར་ལ་ཁ་ཐུག་དེ་མཐུད་ཆོག་ཆོག་བཟོ་རྒྱག་གཞན་མ་གཏོགས་ད་དྲི་བ་གཅིག་གཅིག་པུ་ལ་ཞེ་པོ་དྲི་ཡ་འདུག་དྲི་རྒྱས་པོ་བྱེད་ཀྱང་ན་རྗེས་མ་དྲི་བ་དེ་ཚོ་སྤུས་དག་པོ། དྲི་བ་ཁ་འཛོམས་པོ་ཆགས་ཀྱི་མ་རེད་བ། རེད་རེད་རེད། དང་པོ་དྲི་བ་ཡོངས་རྫོགས་དེ་ལས་ལས་ཀྱི་ཀྱང་དེ་ལས་དང་པོ་ནས་ཆུ་ཚོད་ཡིན་གཅིག་གོང་འགྲོ་གི། རེད་རེད་རེད། བགོ་བཤའ་བྱས་ན་ད་ཆུ་ཚོད་སྟོང་ཆ་ཅིག་ཡོད་རེད་ཕ་གི། རེད་རེད། སྟོང་ཆ་ཅིག་ཡོད་དེ་ད་རྗེས་ཤེས་ག་ཚོད་དགོས་ག་བྱས་ཙང་ང་ཞུ་ད་གཏོང་ཡ་མ་རག་པ་དེ་རེད། རེད་རེད། བྲིས་ཚར་བ་ཡིན་ན་ངས་རྗེས་ཤེས་ལྔ་ལྷག་དེ་ཡོད་རེད་ད། ལགས་སོ་ལགས་སོ། ཤོག་ལྔ་རྗེས་ཤེས་གཅིག་དགོས་ན་ཉུང་མཐའ་ལ་དེ་གཅིག་དགོས་གོ་ར། ལགས་སོ་ལགས་སོ། འོ་དེ། དེ་ཡང་དེ། ཕལ་ཆེར་དེ་གཅིག་བྱས་ན་དེ་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་ག་རེ་ཟེར་ན། གཞན་མ་གཏོགས་ཁ་ཤས་ད་དྲི་བ་གཉིས་པ་དེ་ད་ཞེ་པོ་བྲིས་ཡོད། ད་རྒྱས་པོ་ཞེ་པོ་བྲིས། གཞན་པ་ཞེ་དྲག་བྲིས་ཐུབ་མ་སོང་ལབ་ན་ཕན་གྱི་མ་རེད། གཉིས་པ་བརྒྱ་ཆ་ག་ཚོད་རྒྱས་པོ་བྲིས་ན་ཡང་ཁོ་རང་ལ་དཔག་པའི་བརྒྱ་ཆ་དེ་མ་གཏོགས་ཡོད་མ་རེད་བ། འོ་དེ་བྱེད་དུས་དང་པོ་ལ་དྲི་བ་ག་རེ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 ་ཡོད་ན་ད་ཡིན་ན་མང་ཐུང་ཐུང་དེ་ཡོད་རེད་བ། གོང་གི་གཅིག་གཅིག་དེ་རྒྱས་པར་བཤད་པ་ཡིན་ན་ཟེར་ཡ་ད་གསལ་བར་བཤད་ན་ཟེར་ཡ་ད་དེ་དང་འབྲེལ་ནས་དོགས་གཅོད་བྱས་ན་ག་རེ་ན། དེ་བྱས་ན། ལགས་སོ། ད་དང་པོ་དྲི་བ་ལྔ་ཀ་ལ་རྒན་གྱིས་ལན་མདོར་བསྡུས་ཅིག་བརྒྱབ། ར། མདོར་བསྡུས་ད་གང་ཚང་ཅིག་གང་ཚང་ཅིག་བརྒྱབ། སྤྱི་ཡོངས་བྱས་ན་འགྲིག་བསྡད་པ་ཅིག་རེད་རེད་རེད། གལ་སྲིད་དུས་ཚོད་མ་ཤོང་ན་ཏག་ཏག་འགྲིག་བསྡད་ཡོད་རེད། རེད་རེད་རེད། ལགས་སོ། ད་དེ་ནས་མར་འཕྲོས་བྱས་ནས་རྗེས་ཤེས་དང་དོགས་གཅོད་ག་རེ་ཡོད་ན་དེ་ཐུན་མཚམས་རེ་རེ་རྒྱག་རྒྱག་རེད་རེད། ཏག་ཏག་ཁོ་ཤོག་གུ་སྐེད་མཚམས་འདྲ་བོ་ཅིག་དེ་ལ་ཤོག་གུ་གཅིག་བཅུག་ན་ཏག་ཏག་མཐུད་ཆོག་ཆོག་ཅིག་རྒྱག་རྒྱག་ལགས་སོ་ལགས་སོ། དེ་ནས་དུས་ཚོད་རག་ན་རྒན་ཐུག་ར། འོ་དེ་ད་ར་དེ་ཅིག་རེད་རེད་རེད། ལགས་སོ་ལགས་སོ། ཨ་ནི་དེ་བྱས། ད་དེ་ནས་རྒན་ལགས་ད་དེ་དཔེ་ཡག་པོ་ད་མང་པོ་ཅིག་ལ་ཕན་ཐོགས་བྱུང་བའི་རེ་བ་ཡིན། ང་འདྲ་བ་ཡིན་ན་དེ་རིང་གི་སྐད་ཆ་གསར་བ་དང་ཨ་ནི་དེ་འདྲའི་དཔེ་མང་པོ་གོ་སོང་ར། ལོ་རྒྱུས་མང་པོ་རག་སོང་ཞེས་རྒན་ལགས་ཐུགས་རྗེ་ཆེ། ཨ་ནི་རྒན་ལགས་ཀྱི་ཡང་དམིགས་བསལ་ད་རྒན་ལགས་དགེ་ཕྲུག་དེ་འདྲའི་ཡང་དགེ་ལས་རྗེས་དྲན་འགྲོ་དེ་འདྲ་ཡོད་ཀྱི་རེད། ཡོད་རེད། ད་དེ་ཚོ་ཡིན་ན་རེད། སྤྱིར་བཏང་གི་ད་དེ་ཚོ་གསུམ་དགེ་ལས་རྗེས་དྲན་གསར་བ་འགྲོ་གི་དེ་ཚོ་ཁོ་ཚོ་ད་ལྟ་དོ་སྣང་བྱེད་བཞིན་པ་གང་རེད་འདུག་ར། ད་དེ་ཚོ་ལ་རྒན་གྱི་བཀའ་སློབ་ལམ་སྟོན་དམིགས་བསལ་གནང་ཡ་ཡོད་ན་མེད་ན། ད་དྲང་པོ་བཤད་ན་བཀའ་སློབ་ལམ་སྟོན་རྩ་བ་ཉིད་ནས་ཡོད་མ་རེད་ར། ད་ང་ཚོ་སྤྱི་ཡོངས་ནས་ད་ད་ལྟ་འདི་ཚོའི་རིགས་དེ་སོ་སོ་གང་བྱས་པ་ད་ཉམས་མྱོང་ག་ལ་གང་འཚམ་ཅིག་རེད་མ་གཏོགས་དམིགས་བསལ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་སྤྱིར་བཏང་ང་ཚོ་དཔེ་ཆ་ལྟ་ཟེར་ལབ་དུས་ད་སྤྱི་ཡོངས་ད་རྒྱས་པོ་བཤད་ན་དཔེ་མང་པོ་བཤད་ཡ་ཡོད་རེད། ང་རང་ཚོ་འཛམ་བུ་གླིང་མི་རིགས་མང་པོ་ཅིག་ཡོད་རེད་ལ། ཤེས་རིག་དེ་དཔེ་མེ་ཏོག་ལྡུམ་ར་ནང་བཞིན་སྣ་ཚོགས་པ་ཅིག་ཡོད་པའི་ནང་ནས་ང་ཚོ་ཡང་དཔེ་མགོ་སྐྲ་གཅིག་ལུས་གོས་གྱོན་མདོག་ཁ་ལོགས་ཀ་ཅིག་བྱས་ནས་ལས་ཀ་གཞན་པ་ཅིག་བྱེད་ཀྱི་ཡིན་ཟེར་དུས་གང་ལྟར་ནང་པ་སངས་རྒྱས་པ་ཅིག་དང་ཆོས་བྱེད་མཁན་དང་ཟེར། ད་གདན་ས་ལ་སླེབས་ཏེ་དེ་བསླབ་པ་སློབ་གཉེར་བྱེད་མཁན་ཅིག་ཡིན་ཟེར་དུས་ད་དེ་དང་མཐུན་པའི་གི་ལས་ཀ་ཅིག་བྱེད་དགོས་དུས་ད་ནང་ཆོས་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་རེད་བ། ད་དཔེ་ཆ་ལྟ་ཡ་ལ་འཛམ་གླིང་སྤྱི་ཡི་ཤེས་རིག་སྦྱང་སྟངས་དང་ང་ཚོ་སྦྱང་སྟངས་དེ་ཅིག་ཏོག་ཙམ་མ་འདྲ་བ་ཡོད་རེད། ཁོ་དམིགས་ཡུལ་ལོགས་ཀ་རེད་བ། རེད་རེད། ད་ག་ནང་བཞིན་དཔེར་ན་སྒྲུང་དེབ་ཀློག་པ་ནང་བཞིན་ཀློག་སྟངས་དེ་ཡང་ཆགས་ཡོད་མ་རེད། ང་རང་ཚོ་སྒྲུང་དེབ་ཡིན་ན་ཁོ་དེ་ནས་མར་ཅིག་ལ་སྒྲུང་དེ་མི་སྣ་དེ་དེ་ག་རེ་འདུག་དེ་ལུས་ངག་གི་སྤྱོད་པ་ག་རེ་འདུག་བསམ་བློ་ག་རེ་བཏང་བ་ཡ་ཁོའི་རྒྱབ་ལྗོངས་ག་རེ་འདུག་དེ་ཅིག་ཤེས་སོང་འགྲིག་རོགས། ང་ཚོ་དེ་མ་རེད། ཁོ་དངོས་དེ་ཤུགས་དེ་དེའི་རྒྱབ་ལོགས་མཁས་པའི་བཤད་སྟངས་མི་འདྲ་བ་དེ་མང་པོ་ཅིག་ཤེས་དགོས་དུས་སྒང་ལ་ད་གཙོ་བོ་དེ་དཔེ་ཆ་ལྟ་སྟངས་ཟེར་ལབ་ན། ད་དང་པོ་གསར་པ་ཅིག་བྱུང་ཡིན་ན་ཁོ་ཁེ་ཕན་ག་རེ་འདུག་ཕན་ཡོན་དེ་འབྲས་བུ་ཅིག་མཐོང་སོང་ན་རྒྱུ་དེ་ལ་འཇུག་དགོས་རེད་བ། དེ་བསམ་བློ་ཅིག་དགོས་ཡ་རེད་བ། ད་ལྟ་འོང་དུས་སྒང་ལ་གྲ་སྒྲིག་དཔེ་ངེས་པར་དུ་བྱེད་དགོས་འདུག་ལྷག་པར་དུ་དགེ་ལུགས་16་འགྲོ་མཁན་ད་ད་ལྟ་ཡིན་ན་ང་ཚོ་ཡིན་ན་གྲ་སྒྲིག་མང་ཆེ་བ་དེ་ག་རེ་བྱས་ནས་དགེ་ལུགས་16་ཚར་ཉེ་དེ་ནས་སང་ཉིན་ལོ་གསར་ཚུར་མ་སླེབས་པའི་དེའི་གུང་སེང་གི་བར་སྟོང་དེ་ལ་རྩ་བ་ཡིན་ན་རེད། བློ་འཛིན་བྱེད་ཡ་རེད། ད་ས་བཅད་གང་ག་དེ་དེ་དུས་བྱེད་རྒྱག་གི་ཡོད་བ། བློ་འཛིན་བྱེད་རྒྱག་ཡ་དེ་དེ་དཔེ་གལ་ཆེན་པོ་ཡོད་རེད་ར། དེ་ནས་དཔེ་ཆ་ལྟ་འོང་དུས་སྒང་ལ་སྤྱི་ཡོངས་ནས་ལྟ་སྟངས་དེ་ལ། སྤྱི་ཡོངས་ནས་ད་ངས་ད་གིན་ལབ་པ་ནང་བཞིན་དང་པོ་འགོ་བཙུགས་དུས་ད་གཞུང་གསར་པ་ཅིག་བཏང་ནས་དང་པོ་མཐོང་། བར་དུ་ཤེས། ཐ་མར་ངེས་པ་འདྲ་བོ་ཅིག་གཙོ་བོ་ཚར་གསུམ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 ་ཀློག་དེ་ཡང་ང་ཚོ་ད་ལྟ་གོམས་གཤིས་གསར་པ་ཡིན་ན་རེད། མང་ཆེ་བ་ལ་བསྟན་དུས་དཔེ་ཆ་ཅིག་ལྟ་དེ་དོགས་པ་ཏོག་ཙམ་ཟ་བ་དང་ཁ་ཐུག་བྲིས་བཞག་ཡ་རྒྱུ་བ། དངོས་གནས་བྱས་ན་དེ་མ་རེད། ཡང་ན་དོགས་པ་ཏོག་ཙམ་ཟ་བ་དང་ཁ་ཐུག་དཔེ་ཆ་གཞན་པ་ཅིག་ཀློག་བཞག་ཡ་རྒྱུ་བ། དེ་མ་རེད། ང་ཚོ་དཔེ་ཆ་ཀློག་སྟངས་དེ་ང་རང་ལྟ་སྟངས་རེད་ད། དཔེར་ན་ལེགས་བཤད་གསེར་ཕྲེང་འདྲ་བོ་ཅིག་ཀློག་གི་ཡོད་ན། གསེར་ཕྲེང་ཁོ་རང་རང་ཅིག་ཀློག་ཅིག་འགྲེལ་པ་བྱས་མ་ད། རེད། ཁོ་རང་རང་ལ་ཀློག་ཅིག་སོ་སོ་རང་གིས་ཐག་གཅོད་ཅིག་བྱེད། ཐག་གཅོད་བྱས་ཚར་བའི་རྗེས་ལ་འགྲེལ་པ་གཞན་པ་ཅིག་ལྟ་དགོས་རེད། དེ་བྱས་ན་ང་ཚོ་རྣམ་དཔྱོད་སོ་སོས་དཔྱད་པ་བྱེད་ཡ་གི་ནུས་པ་དེ་གོང་འཕེལ་དུ་འགྲོ་དགོས་རེད་བ། དོན་དག་ཅིག་དེ་མིན་པ་བྱས་ཨ་ནི་དང་པོ་གཅིག་ད་ག་རེ་ཡིན་ན་ཕར་མང་པོ་ཀློག་ཡི་གེ་ཀློག་མི་གེ་ཀློག་ཐ་མ་འགྱོ་ས་ཅི་ཡང་མེད་པ་ཅིག་རེད། སྤྱིར་བཏང་ཁོ་གཞུང་མང་པོ་ཀློག་དགོས་ཀྱི་འདུག་མཐོང་རྒྱ་དགོས་ཀྱི་འདུག་ཐོས་རྒྱ་དགོས་ཀྱི་འདུག་དེ་དང་པོ་ཞེ་དྲག་མ་སོང་ན་སྒྲོམ་གཞི་འདྲ་བོ་ཅིག་ཏན་ཏན་བཞག་དགོས་ཀྱི་འདུག་ར། དཔེ་ཆ་ཀློག་འོང་དུས་སྒང་ལ། རེད་རེད། དེ་ནས་དོན་དག་ངེས་ཡ་ལ་ཚིག་དང་དོན་གཉིས་ཀ་ངེས་ཡ་ལ་དང་པོ་དོན་གྱི་སྒོ་ནས་ཚུར་ཚིག་ངེས་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར། གཞུང་ག་རེ་ཡིན་ན་ཁོ་རང་སྒྲོམ་གཞི་གི་བསམ་བློའི་ནང་ལོགས་ལ་འོ་དེ་དེ་རེད་བ། དེ་རྗེས་ལ་དེ་ཡོང་ར་དེ་ཡོང་ར་ཟེར་ན། ཨ་ནི་དེའི་བར་ཨ་ལས་དེའི་ཁ་ཐུག་ལ་དོགས་པ་ག་རེ་འདུག་བཤད་ཚུལ་མ་འདྲ་བ་ག་རེ་འདུག་ཟེར་དེ་རྗེས་མ་ཡར་རྒྱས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 ་བྱས་ནས་དུས་སུ་གཏོང་བྱེད་ར། རེད་རེད། དེ་རེད། དེ་ནས་གཙོ་བོ་གཅིག་ལ་ང་ཚོ་དཔེ་ཆ་ལྟ་མཁན་སུ་ཡིན་ན་བློ་སྟོབས་ཆེན་པོ་དགོས་འདུག་ལྷག་པར་དུ་དགེ་ལུགས་16་འགྲོ་མཁན་དེ་ཚོ་ཡིན་ན་སེམས་ཤུགས་ཆེན་པོ་དང་མིག་རྒྱང་རིང་པོ་སྤྱི་སེམས་ཆེན་པོ། གྲྭ་ཚང་སྐྱིད་བསྟན་པ་སྐྱིད་བསམ་བློ་ཁོ། ད་ང་ཚོ་དཔེ་ཆ་བཤད་ལ་བར་དུ་གཅོད་ཡ་རྣམ་གཡེང་དེ་དེ་མང་པོ་ཡོད་རེད་དེ། གཅིག་ག་རེ་འདུག་ཟེར་ན། ཞུམ་པ་ཟེར་རྒྱུ་བ་ད་ངས་ཡོང་ས་མ་རེད་ཟེར་གི་ཞུམ་པ་དེ་ད་ང་ཚོ་བྱས་ན་སྒྱིད་ལུག་པའི་ལེ་ལོ་གཅིག་ཡོད་ར། རེད། སྐྱོ་ཤོས་ཅིག་ལ་ཚེམ་ལ་བ་དེ་ཡོང་གི་འདུག་ཤེས་སོང་ཟེར་ཅིག་ད་ང་རང་ཚོ་འཛམ་གླིང་ཤེས་རིག་གྲངས་ལས་འདས་པ་རེད། དེའི་ནང་ལོགས་ནས་ག་གེ་ཆགས་ཡོད་མ་རེད། མ་ཟད་ནང་པ་སངས་རྒྱས་པའི་ཆོས་སྐྱོང་བྱས་ན་དཔེར་ན་ང་འདྲ་བོ་བྱས་ན་ག་གེ་ཆུང་ཆུང་ཅིག་མ་གཏོགས་ད་ལྟ་ཡང་སྦྱང་གི་ཡོད། ད་སྦྱང་ཡ་ལ་ཚད་མེད་པ་རེད་ར། རེད་རེད། བྱས་ཙང་ཆོག་ཤེས་དེ་བྱེད་ཡ་མི་འདུག་ཆོག་ཤེས་ཟེར་དུས་ཨོ་ད་ཆུང་ཆུང་ཅིག་མཐོང་སོང་ད་འགྲིག་སོང་ཟེར་དེ་ཏོག་ཙམ་རེད་གི་མི་འདུག་ད་ག་སྲིད་ཡིན་ནའི་མིག་རྒྱང་རིང་པོ་དང་དམིགས་ཡུལ་ཆེན་པོ་ཅིག་བསམ་བློ་འཁོར་ནས་ཨོ་ང་རང་གཅིག་པུ་འགྲིག་ན་ཡང་གཞན་དག་ལ་བསམ་བློ་བཏང་བསྡད་མཁན་རེ་བ་རྒྱག་བསྡད་མཁན་མང་པོ་ཡོད་ཟེར་ན་ད་དཀའ་ལས་རྒྱག་དགོས་ཀྱི་འདུག་ད་མདོར་བསྡུས་དེ་ལགས་སོ། བསམ་ཚུལ་རང་རེད། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཨ་ནི་ད་ངས་ག་རེ་ཞུ་ཡ་ཟེར་ན་རྒན་ལགས་ཨ་ནི་དེ་རིང་བཀའ་འདྲི་ཞུ་ཆོག་པ་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་ལྷག་པར་དུ་རྒན་ལགས་གཟའ་མིག་དམར་གུང་སེང་རེད་དེ་ར། གུང་སེང་འདི་བསྟུན་བྱས་ནས། ཨ་ནི་ནམ་རྒྱུན་ནས་རྒན་ངས་འདི་མཐོང་གི་འདུག་ད་ཨ་ནི་རྒན་ལགས་དཔེ་ཁྲིད་གནང་འདི་བྱེད་ཀྱི་ཡོད་ར། ད་རྒན་ལགས་ད་ལྟ་ངེད་ཀྱི་བཀའ་འདྲི་ཞུ་ས་དངོས་སུ་དེ་ཆགས་དེ་རེད། དེ་ནང་བཞིན་ཨ་ནི་དཔེ་ཁྲིད་གནང་མཁན་རྒན་ལགས་མ་ཡིན་པ། ད་གདན་ས་གསུམ་ལ་དཔེ་མང་པོ་ཡོད་ར། རེད་རེད། ཨ་ནི་ད་དེ་ཚོ་ཚང་མ་དངོས་གནས་བཤད་ན་ད་བཅར་ནས་རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་དགོས་ཡ་ཆེ། ད་སྐུ་ཚེ་བརྟན་པ་ཞུ་དགོས་ཡ་ཆེ་ར། དེ་ཡོད་རེད། དེ་ཚང་མ་བཅར་ཐུབ་ཡ་ཟེར་གི་ཡོད་མ་ར། དེ་ན་ཡང་རྩ་ཐུབ་ཡ་མེད་པ་ཡིན་ཙང་གོ་སྐབས་འདི་བརྒྱུད་ནས་ཨ་ནི་རྒན་རྣམ་པ་ཚོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ར། ཨ་ནི་རྒན་གྱིས་ད་ཕྱག་དཔེ་ཟེར་བ་དེ་མཉམ་དུ་ཡང་སྐུ་གཟུགས་ལ་འཕྲོད་བསྟེན་གནང་ཡ་ཆེ་ར། ཨ་ཡ། འདི་གལ་ཆེན་པོ་ཡིན་ས་རེད་དྲན། དེ་འདྲའི་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཐ་མ་གཅིག་ར་དམིགས་བསལ་ང་ད་ད་འདི་དེ་རིང་སྐད་ཆ་བཤད་དེ་དེ་ང་རང་མྱོང་ཚོར་དང་བསམ་ཚུལ་ཙམ་རེད་མ་གཏོགས་དམིགས་བསལ་བཀའ་སློབ་ལམ་སྟོན་ཟེར་མི་གཞན་དག་ལམ་ཁ་ཕལ་ཆེར་ཁྲིད་འགྲོ་ཡ་དཀའ་ལས་ཁག་པོ་རེད་ར། ཡང་གཅིག་གཉིས་ལ་ཕན་ཐོགས་རྒན་ཁྱོད་རང་གིས་གསུངས་པ་ནང་བཞིན་བྱས་ངས་དང་ལེན་བྱས་བཞག་པ་རེད། ད་ཏིས་ཏིས་ཡང་མི་ཁ་ཤས་ལ་ཕན་ན་བསམ་ནས་ད་ཀུན་སློང་དེ་འདྲས་ཅིག་ད་ཡིན། ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཐུགས་རྗེ་གནང་།